ཡང་སྲིད་གླིང་འཛིན་གྲྭ་ལ་ཕེབས་པའི་ཚོགས་གཙོ་ཏཱ་རེ་བླ་མ་མཆོག་དང་དྲ་གྲོགས་ཡོངས་ལ་རང་རང་གི་བཞུགས་ཡུལ་དུ་འཚམས་པའི་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། འདིའི་སྔོན་ལ་སློབ་ཚན་དོན་ཚན་74པ་སློབ་ཁྲིད་ཞུས་ཚར་ཡིན་ཏེ། ཡིན་ན་ཡང་ཚང་མ་ལོ་བསུབ་ཚར་ཤག་དེ་ཡིན་པ་སོང་ཙང་ཡང་བསྐྱར་ཞུ་དགོས་ཐུག་སོང་། སློབ་ཚན་འདིའི་ནང་ལ་རྗེས་འཇུག་གི་རྟགས་ཀྱི་འཇུག་པ་ཞུ་དགོས་ཀྱི་ཡོད་རེད། རྗེས་འཇུག་གི་རྟགས་ཀྱི་འཇུག་པ་ཞེས་པའི་སྐབས་སུ། གང་ལ་འཇུག་པ། གང་གིས་འཇུག་པ། ཇི་ལྟར་འཇུག་པ། ཅི་ཕྱིར་འཇུག་པ། ས་བཅད་བཞིའི་སྒོ་ནས་ཞུ་དགོས་ཀྱི་ཡོད་རེད། དེ་ནང་ནས་དང་པོ་གང་ལ་འཇུག་པ་དང་གང་གིས་འཇུག་པ་གཉིས་ཞེ་དྲག་ལས་སླ་པོ་རེད། གང་ལ་འཇུག་པ་ལབ་པའི་སྐབས་སུ་འཇུག་ཡུལ་མིང་གཞིའི་ཡི་གེ་30ཐམ་པ་ལ་གོ་དགོས་རེད། གང་གིས་འཇུག་པ་ལབ་པའི་སྐབས་སུ་འཇུག་པ་པོ་སྔོན་འཇུག་རྗེས་འཇུག་10པོ་ལ་གོ་དགོས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ཚེག་བར་གཅིག་གི་དབང་དུ་སྐད་ཆ་བཤད་ཀྱི་ཡོད་པ་སོང་ཙང་། ངག་ནས་བརྗོད་པའི་སྐབས་སུ་ས་བཅད་གཉིས་འདྲ་པོ་ཅིག་གསུང་གི་ཡོད་རེད་དེ། ལག་ལེན་དཔེར་བརྗོད་ཀྱི་ནང་ལ་ལྷན་ཅིག་ཏུ་བཤད་དགོས་ཀྱི་ཡོད་རེད་མ་གཏོགས་ལོགས་ཀ་བཤད་ཡོད་མ་རེད། རྗེས་འཇུག་ཀ་ལྟ་བུ་ལ་མཚོན་པ་ཡིན་ན། མིང་གཞི་གསུམ་པོ་ཐམས་ཅད་ལ། མིང་གཞི་30པོ་ཐམས་ཅད་ལ་འཇུག་གི་ཡོད་པ་སོང་ཙང་། གང་ལ་འཇུག་པ་ལབ་པའི་སྐབས་སུ། འཇུག་ཡུལ་མིང་གཞི་30ཐམ་པོ་གང་རུང་། གང་གིས་འཇུག་པ་ལབ་པའི་སྐབས་སུ་རྗེས་འཇུག་ག་དཔེར་ན། བའོ་ཀ་ཁ་བཀག་ནས་ཨ་ཀ་ཨག་པ་རེད། རྩ་བ་ལས་ཀྱང་གང་ལ། ཡི་གེ་ཐམས་ཅད་ལ། གང་གིས། 10པོ་དེ་དག་གིས། ད་གང་ལ་འཇུག་པ་དང་གང་གིས་འཇུག་པ་ཚར་བ་རེད། དེ་ལ་དམིགས་བསལ་སྐུ་ངལ་གྱི་ཡོད་མ་རེད། སྔོན་འཇུག་ལྟ་བུ་ཡིན་ན། ཨ་ནི་སྔོན་འཇུག་ག་རེ་ལ། སྔོན་འཇུག་གང་ཞིག་མིང་གཞི་ག་རེ་ལ་འཇུག་གི་རེད་འཇུག་གི་མ་རེད་ལྟ་དགོས་ཀྱི་ཡོད་རེད། རྗེས་འཇུག་སྐབས་སུ་དེ་སྐུ་ངལ་དེ་ཡོད་མ་རེད། གང་ཡིན་ཟེར་ན་རྗེས་འཇུག་གི་ཡི་གེ་གང་རུང་ཅིག་ཡིན་ན། མིང་གཞི་གསུམ་པོ་ཐམས་ཅད་ལ་འཇུག་པས་ཁྱབ་ཀྱི་ཡོད་པ་སོང་ཙང་། གང་ལ་འཇུག་པ་དང་གང་གིས་འཇུག་པ་དེ་ཞེ་དྲག་ལས་སླ་པོ་རེད་ཞུ་ཡིན། ད་དེ་ནི་ཇི་ལྟར་འཇུག་པ་དེ་རེད། ཇི་ལྟར་འཇུག་པ་ཟེར་དེ། སྒྲའི་ཚུལ་ཇི་ལྟར་འཇུག་པ་ལབ་པའི་སྐབས་སུ་གཙོ་བོ་ཕོ་མོ་མ་ནིང་གསུམ་གྱི་དབྱེ་བ་དེ་བཤད་ཀྱི་ཡོད་རེད། བྱས་ཙང་། རྗེས་འཇུག་རྣམས་རང་རང་གི་འཇུག་ཡུལ་མིང་གཞི་དང་སྦྱར་བྱས་ངག་ནས་འདོན་པའི་ཚེ། སྒྲ་རྩོལ་དྲག་པ་ཡོད་ན་ཕོ་རེད། བར་མར་ཡོད་ན་མ་ནིང་རེད། ཤན་པ་ཡོད་ན་མོ་རེད་ལབ། དེ་འདྲ་ཡིན་པ་སོང་ཙང་། སི་ཏུ་རིན་པོ་ཆེ་གི་སྔོན་ལ་ཡིན་ན་རྗེས་འཇུག་གི་རྟགས་འདི་མཁས་པ་མང་པོས་བཞེད་ཚུལ་མི་འདྲ་བ་ཡིན་པ་སོང་ཙང་། སྐུ་ངལ་ཅུང་ཙམ་ཡོད་སྲིད་པ་རེད། ཡིན་ན་ཡང་། འགྲེལ་ཆེན་ཕེབས་ནས་བཟུང་བྱས་སྐུ་ངལ་དེ་ཚང་མ་ལ་སེལ་ཚར་བ་རེད། ད་ལྟའི་ཆར་བསམ་བཏང་གི་ཡིན་ན། ཕལ་ཆེ་བ་ཅིག་སི་ཏུའི་རྗེས་སུ་འབྲང་གི་ཡོད་པ་སོང་ཙང་། ག་ཏ་བ་ཏ་བཞི་དེ་ཕོ་ཆགས་ཀྱི་ཡོད་རེད། ང་མ་འ་གསུམ་དེ་མོ་རེད། ན་ར་ལ་གསུམ་མ་ནིང་རེད། ག་ཏ་བ་ཏ་བཞི་ཕོ་རེད་དེ། ཡིན་ན་ཡང་ག་ཏ་བ་ཏ་བཞི་ཀ་གི་སྒྲ་རྩོལ་གཅིག་པ་རེད་གསུང་གི་ཡོད་ས་མ་རེད། རྟགས་གསུམ་གྱི་དབང་དུ་བྱས་པ་ཡིན་ན་ཕོ་རེད། དྲག་པོ་རེད། ནང་གསེས་ཀྱི་ཨ་ནི་སྐྱེས་བུ་རབ་འབྲིང་ཐ་གསུམ་ཡོད་རེད། ད་ག་ནང་བཞིན་ང་མ་འ་གསུམ་མོ་རེད་ལབ་པའི་སྐབས་སུ་སྒྲ་རྩོལ་ཞན་པའི་ཆ་ནས་མོ་རེད་ལབ་པ་རེད། དེ་མ་གཏོགས་ང་མ་འ་གསུམ་གྱི་སྒྲ་རྩོལ་གཅིག་པ་རེད་གསུང་གི་ཡོད་ས་མ་རེད། གང་ཡིན་ཟེར་ན། ང་མ་འ་གསུམ། ཨ་ནི་མོ་དང་ཤིན་ཏུ་མོ་དབྱེ་བ་གཉིས་ཕྱེ་གི་ཡོད་རེད་བ། དབྱེ་བ་ཕྱེ་དགོས་པའི་རྒྱུ་མཚན་འདི་ཡང་ཨ་ནི་ཡང་འཇུག་ཡོད་མེད་ཀྱི་ཐོག་ནས་ཡོང་གི་ཡོད་རེད། ད་ག་ནང་བཞིན་ན་ར་ལ་གསུམ་ལས་ད་ག་རེད། མ་ནིང་ན་ར་ལ་གསུམ། བར་མ་ཡིན་པའི་ཆ་ནས་གཅིག་པ་རེད་མ་གཏོགས་ནང་གསེས་ཀྱི་དབྱེ་བ་མང་པོ་ཡོད་རེད། མཚན་མེད་མ་ནིང་། མཚན་ཉིད་མ་ནིང་། འགྱུར་བ་མ་ནིང་། དབྱེ་བ་གསུམ་ཕྱེ་གི་རེད། ད་སྔོན་འཇུག་ག་ས། ཕོ་དང་མོའི་སྐབས་ལ་ཡིན་ན་སྔོན་འཇུག་ལ་ཇུས་གཏོགས་ཡོད་མ་རེད། མིང་གཞི་ལ་ཡང་ཇུས་གཏོགས་ཡོད་མ་རེད། རྗེས་འཇུག་ནང་ཕན་ཚུན་ཁོ་ནའི་ཁྱད་པར་ཕྱེ་གི་ཡོད་རེད། ཡིན་ནའི་ན་ར་ལ་གསུམ་མ་ནིང་སྐབས་སུ་ཨ་ནི་ཏན་ཏན་ཨ་ནི་རྗེས་འཇུག་དང་ཡང་འཇུག་གཉིས་ཡོད་མེད་ཀྱི་ཐོག་ནས་ཁྱད་པར་ཕྱེ་བ་ཙམ་དུ་མ་ཟད། འཇུག་ཡུལ་མིང་གཞི་ཕོ་མོ་མ་ནིང་གང་ཡིན་པ་དེའི་སྒོ་ནས་ཀྱང་ཁྱད་པར་ཕྱེ་གི་ཡོད་རེད་ཞུ་ཡིན། རྗེས་འཇུག་གི་རྟགས། ཨ་ནི་སྐྱེས་བུ་རབ་འབྲིང་ཐ་གསུམ་བཤད་པའི་སྐབས་སུ་སྐྱེས་བུ་རབ་དེ་ག་འདྲ་ཞིག་གོ་གི་ཡོད་རེད་ལབ་ཡིན་ན། ཨ་ནི་ག་ད་བ་ས་བཞི་ཡིན་པ་གང་ཞིག་ལ་རྗེས་འཇུག་ག་ལ་ཡང་འཇུག་ཡོད་ན། སྐྱེས་བུ་རབ་རེད། དཔེར་ན་ར་གི་གུ་རི་ག་ས་རིག། བ་འོག་ར་ཏ་བཏགས་རྟ་ག་ས་རྟགས། སྔོན་འཇུག་ལ་འཇུག་ལྡོག་ཡོད་མ་རེད། མིང་གཞི་ལ་འཇུག་ལྡོག་ཡོད་མ་རེད། སྐྱེས་བུ་འབྲིང་བསམ་བཏང་པ་ཡིན་ནའི་རྗེས་འཇུག་ཕོ་བ་ལ་ཡང་འཇུག་ཡོད་ན་སྐྱེས་བུ་འབྲིང་རེད། སྔོན་འཇུག་གང་ཡིན་ནའི་ཁྱད་པར་ཡོད་མ་རེད། མིང་གཞི་ག་རེ་ཡིན་ནའི་ཁྱད་པར་ཡོད་མ་རེད། དཔེར་ན་ར་བ་ས་རབ། ཆ་བ་ས་ཆབ་དང་། སྐྱེས་བུ་ཐ་མ་ལ་བསམ་བཏང་མཁན་ཡིན་ན། སྔོན་འཇུག་ག་རེ་ཡིན་ནའི་འཇུག་ལྡོག་ཡོད་མ་རེད། མིང་གཞི་ག་རེ་ཡིན་ནའི་འཇུག་ལྡོག་ཡོད་མ་རེད། ཡིན་ན་ཡང་ཡང་འཇུག་མེད་པ་ཞིག་དགོས་རེད། རྗེས་འཇུག་ག་ད་བ་ས་ཞིག་གང་རུང་དགོས་ཀྱི་ཡོད་རེད། མདོར་ན། སྐྱེས་བུ་རབ་ཀྱི་ཡང་འཇུག་མེད་ན། སྐྱེས་བུ་ཐ་མ་རེད། སྐྱེས་བུ་འབྲིང་གི་ཡང་འཇུག་མེད་ན་སྐྱེས་བུ་ཐ་མ་རེད། དེ་ནས་ད་དང་ས་རྗེས་འཇུག་ཡོད་ན་སྐྱེས་བུ་ཐ་མ་རེད་ཟེར། ད་ནས་ཤ་མོ་ལ་ཡང་། དབྱེ་ན་མོ་ཙམ་དང་ཤིན་ཏུ་མོ་གཉིས་ཡོད་རེད། ང་མ་ང་སུ་མོ་ཡིན་པ་རེད། མོ་དང་ཤིན་ཏུ་མོ་གི་ཁྱད་པར་དེ་ག་རེ་ལབ་ཡིན་ན། ཡང་འཇུག་ཡོད་མེད་ཀྱི་ཁྱད་པར་རེད། ང་དང་མ་ལ་ཡང་འཇུག་ཡོད་ན་མོ་རེད། དཔེར་ན་ག་ང་ས་གངས། ཁ་མ་ས་ཁམས། གའོ་ཏ་མ་ས་གཏམས་དང་། ང་མ་གཉིས་ལ་ཡང་འཇུག་མེད་ན་ཤིན་ཏུ་མོ་རེད། དཔེར་ན་ག་ང་གང་། ད་ང་དང་། ག་མ་གམས། དེ་བཞིན་རྗེས་འཇུག་འ་ཡོད་ན་མའོ་ཁ་འ་ཁ། དེར་མ་ཟད་མཐའ་མེད་དེ་ཚོ་ཡང་ཤིན་ཏུ་མོ་ལ་བཞག་དགོས་རེད། མ་བྲིས་པ་མ་གཏོགས་དོན་གྱི་མིང་ཡིན་ན་རྗེས་འཇུག་ཡོད་ཡོད་པ་རེད་བ། དེ་ཡིན་པ་སོང་ཙང་ལྷ་ས་ལྟ་བུ་ཡིན་ན་ཤིན་ཏུ་མོ་རེད། ད་འདི་བར་དུ་ག་རེ་ཚར་བ་རེད་ལབ་ཡིན་ན། ཨ་ནི་ཕོ་ལ་རབ་འབྲིང་ཐ་གསུམ་དང་མོ་ལ་མོ་དང་ཤིན་ཏུ་མོ་ཚར་བ་རེད། ཨ་ནི་ཕོ་རབ་འབྲིང་ཐ་གསུམ་འདི་ནང་གསེས་ཀྱི་ཁྱད་པར་སླར་ཡང་ཅིག་ཞུས་པ་ཡིན་ན། རབ་ལབ་པའི་སྐབས་སུ་རྗེས་འཇུག་ག་ལ་ཡང་འཇུག་དགོས་རེད། སྔོན་འཇུག་དང་མིང་གཞི་ལ་ལྟོས་མེད་ཀྱི། འབྲིང་ལབ་པའི་སྐབས་སུ་རྗེས་འཇུག་ཕ་ལ་ཡང་འཇུག་ས་དགོས་རེད། སྔོན་འཇུག་དང་རྗེས་འཇུག་ལྟོས་དགོས་མ་རེད། མོ་ལབ་པའི་སྐབས་སུ་ཨ་ནི་ང་དང་མ་ལ་རྗེས་འཇུག་ང་དང་མ་ལ་ཡང་འཇུག་ས་དགོས་རེད། སྔོན་འཇུག་དང་མིང་གཞི་ལ་ལྟོས་མེད་ཀྱི་བྱེད་སྟངས་ཡོད་མ་རེད། ཤིན་ཏུ་མོ་ལབ་པའི་སྐབས་སུ་ང་མ་གཉིས་ལ་ཡང་འཇུག་མེད་པ་ཅིག་དགོས་རེད། ཡང་ན་རྗེས་འཇུག་འ་ཡིན་པ་ཞིག་དགོས་རེད། ཡང་ན་མཐའ་མེད་ཡིན་དགོས་རེད། སྔོན་འཇུག་དང་རྗེས་འཇུག་ཇུས་གཏོགས་ཡོད་མ་རེད། ད་མ་ནིང་བཤད་པའི་སྐབས་སུ་དེ་དང་མི་འདྲ་བ་རེད། མ་ནིང་བཤད་པའི་སྐབས་སུ་རྦད་ལོགས་ཀ་རེད། མ་ནིང་བཤད་པའི་སྐབས་སུ་ག་རེ་གོ་དགོས་རེད་ལབ་པ་ཡིན་ན། ཨ་ནི། མ་ནིང་བཤད་པའི་སྐབས་སུ། ཨ་ནི་མིང་གཞིའི་གི་རྟགས་དེ་ཇུས་གཏོགས་ཡོད་རེད། ཨ་ནི་རྗེས་འཇུག་གི་རྟགས་ཇུས་གཏོགས་ལོས་ཡོད། དེ་ཡིན་པ་སོང་ཙང་མ་ནིང་གི་མཚན་མེད་མ་ནིང་དང་མཚན་ཉིད་མ་ནིང་དང་འགྱུར་བ་མ་ནིང་གསུམ་བཤད་པའི་སྐབས་སུ། དང་པོ་དང་པོ་དེ་ལ་ང་ཚོ་ག་རེ་ཤེས་དགོས་རེད་ལབ་པ་ཡིན་ན། མིང་གཞིའི་གི་རྟགས་ཀྱི་དབྱེ་བ་ང་ཚོས་ཤེས་དགོས་རེད། མིང་གཞིའི་རྟགས་ཀྱི་དབྱེ་བ་ཞེ་དྲག་ལས་སླ་པོ་རེད་བ། ཀ་ཅ་བཏགས་པ་ཙ། ཡི་གེ་ལྔ་དེ་ཕོ་རེད། ཁ་ཅ་བཏགས་པ་ཚ། ཡི་གེ་ལྔ་དེ་མོ་རེད། མ་ནིང་རེད། ཀ་ཅ་བཏགས་པ་ཙ་རྣམས་ཕོ། ཁ་ཅ་བཏགས་པ་ཚ་མ་ནིང་། ཨ་ནི་ལྷག་མ་ཚང་མ་ལོ་མོ་ཡིན་ཟེར། རྟགས་གསུམ་གྱི་དབང་དུ་བྱས་བྱས་ངེས་པར་དུ་ངེས་དགོས་རེད། གང་ཡིན་ཟེར་ན། མ་ནིང་གི་དབྱེ་བ་བཤད་པའི་སྐབས་སུ་མིང་གཞི་དང་རྗེས་འཇུག་གཉིས་བསམ་བཏང་དགོས་ཀྱི་ཡོད་རེད། ཨ་ནི་དེའི་རྗེས་ལ་ཡང་འཇུག་ཡོད་མེད་ཀྱི་བསམ་བློ་ཡང་བཏང་དགོས་ཀྱི་རེད། བྱས་ཙང་ཕོ་མོ་གཉིས་ཀྱི་ཨ་ནི་སྐྱེས་བུ་རབ་འབྲིང་ཐ་གསུམ་དང་མོ་དང་ཤིན་ཏུ་མོ་བཤད་པའི་སྐབས་སུ་མིང་གཞི་ལ་ཇུས་གཏོགས་ཡོད་མ་རེད། སྔོན་འཇུག་ལ་ཇུས་གཏོགས་ཡོད་མ་རེད། སྔོན་འཇུག་ལ་ད་ཇུས་གཏོགས་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་སྐབས་འདིར་མིང་གཞི་ལ་ཡང་ཇུས་གཏོགས་ཡོད་མ་རེད། ཡིན་ནའི་མ་ནིང་སྐབས་སུ་མིང་གཞི་ཡང་བསམ་བློ་བཏང་དགོས་རེད། འདི་དཔེ་གལ་ཆེན་པོ་རེད། དེ་ནས་དང་པོ་མཚན་མེད་མ་ནིང་ཞུས་པ་ཡིན་ན། ཨ་ནི་མིང་གཞི་འདི་མ་ནིང་ཡིན་དགོས་རེད། རྗེས་འཇུག་འདི་ཡང་མ་ནིང་ཡིན་དགོས་རེད། ཡང་འཇུག་མེད་པ་ཞིག་གོ་དགོས་རེད། འདི་ལ་མཚན་མེད་མ་ནིང་ཟེར་བ་རེད། མཚན་མེད་མ་ནིང་། དཔེར་ན་ཕ་ལ་འཕེལ། འའོ་ཕ་འགྲེང་བུ་འཕེ་ལ་འཕེལ། མིང་གཞི་མ་ནིང་རེད། རྗེས་འཇུག་མ་ནིང་རེད། ཡང་འཇུག་ཡོད་མ་རེད། སྔོན་འཇུག་ལ་ནི་ཞུ་ལྡོག་ཡོད་མ་རེད། དེ་ལ་མཚན་མེད་མ་ནིང་ཟེར་དེ་འདྲ་ཡོང་གི་རེད་ཟེར། དེ་ནས་མཚན་ཉིད་མ་ནིང་རེད། མཚན་ཉིད་མ་ནིང་ལབ་པ་ཡིན་ན། མིང་གཞི་དེ་ཡིན་གཅིག་མིན་གཅིག་མོ་ཡིན་དགོས་རེད། རྗེས་འཇུག་དེ་མ་ནིང་ཡིན་པ་བྱས། ཨ་ནི་ཡང་འཇུག་ཡིན་གཅིག་མིན་གཅིག་དགོས་རེད། འདིའི་ནང་ནས་ཡང་འཇུག་ད་འགྲོ་གི་རེད། དཔེར་ན་ཡ་གི་གུ་ཡི་ན་ད་ཡིན། འ་འོ་ཛ་གི་གུ་ཛི་ན་ད་འཛིན། བ་འོ་ས་ག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ་ར་ད་བསྒྱུར། ར་ན་རོ་རོ་ལ་ད་རོལ། འ་འོ་ཇ་ལ་ད་མཇལ། ཡིན་ལབ་པའི་སྐབས་སུ་ཡ་དེ་མོ་རེད། ན་དེ་མ་ནིང་རེད། ད་ར་དེ་སྒྲ་དྲག་པ་རེད། དེ་ཡིན་པ་སོང་ཙང་། མ་ནིང་གི་མདུན་ལ་མོ་ཡིག་ཡོད་རེད། མ་ནིང་གི་རྗེས་ལ་ད་དྲག་ཡོད་རེད། བྱས་ཙང་མཚན་ཉིད་མ་ནིང་བྱས། འ་འོ་ཛ་གི་གུ་ཛི་ན་ད་འཛིན་ལབ་པ་ཡིན་ན། མ་ནིང་ན་གི་མདུན་ལ་མོ་ཡིག་ཛ་ཡོད་རེད། རྗེས་ལ་ད་དྲག་ཕོ་ཡོད་རེད། དེ་ཡིན་པ་སོང་ཙང་མཚན་ཉིད་མ་ནིང་གཅིག་པ་གཅིག་རྐྱང་རེད། ད་འགྱུར་བ་མ་ནིང་ཟེར་བའི་སྐབས་སུ་རང་ཉིད་མ་ནིང་རེད། སྐབས་འགར་ཨ་ནི་མིང་གཞི་མོ་དང་འགྲོ་གི་རེད། མིང་གཞི་མོ་དང་ཨ་ནི་མ་ནིང་འཕྲད་སོང་ན། འགྱུར་བ་མ་ནིང་གི་ནང་ནས་ཞན་ཕྲད་ཟེར་གི་རེད། གཞན་དང་ཕྲད་ནས་ཞན་པར་གྱུར་ཟེར། སྐབས་འགར་མིང་གཞི་ཕོ་དང་འཕྲད་ཀྱི་རེད། ཕོ་དང་འཕྲད་སོང་ན། དྲག་ཕྲད་ཟེར་གི་རེད། མིང་གཞི་མོ་དང་འཕྲད་པའི་སྐབས་སུ་ཞན་ཕྲད་རེད། ཡང་འཇུག་མེད་པ་ཅིག་དགོས་ཀྱི་ཡོད་རེད། ཡང་འཇུག་ཡོད་ན་མཚན་ཉིད་མ་ནིང་ཆགས་འགྲོ་གི་ཡོད་རེད། མིང་གཞི་ཕོ་དང་འཕྲད་པའི་སྐབས་སུ་འགྱུར་བ་མ་ནིང་དྲག་ཕྲད་དེ། ཡང་འཇུག་ཡོད་ནའི་འགྲིག་གི་རེད། ཡང་འཇུག་མེད་ནའི་འགྲིག་གི་རེད། དཔེར་ན་ས་ཀ་བཏགས་སྐ་ན་རོ་སྐོ་ར་སྐོར་འགྲིག་གི་རེད། ས་ཀ་བཏགས་སྐ་ར་སྐ་ན་རོ་སྐོ་ར་ད་སྐོར་བྲིས་ནའི་ཁྱད་པར་གང་ཡང་ཡོད་མ་རེད། དྲག་ཕྲད་རེད། ཡིན་ན་ཡང་གལ་སྲིད་མ་ནིང་འདི་མ་ནིང་དང་འཕྲད་སོང་ན་ངེས་པར་དུ་ད་དྲག་ཡོད་པ་དེ་དགོས་རེད། ད་དྲག་ཡོད་ན་ཨ་ནི་འགྱུར་བ་མ་ནིང་གི་དྲག་ཕྲད་ཆགས་ཀྱི་རེད། གང་ཡིན་ཟེར་ན། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ད་ཕྱིན་ལབ་ཡིན་ན། ཕ་དེ་མ་ནིང་རེད། ན་དེ་མ་ནིང་རེད། མ་ནིང་མ་ནིང་འཕྲད་ན་མཚན་མེད་མ་ནིང་ཆགས་ཀྱི་རེད་བ། ཡིན་ནའི་ཡང་འཇུག་ད་ཡོད་པ་སོང་ཙང་ཨ་ནི། མཚན་མེད་མ་ནིང་ལ་དམིགས་བསལ་གྱི་ཕོ་མོ་གི་རྟགས་མཚན་མ་མེད་པ་སོང་ཙང་ད་དྲག་ཡོད་པ་སོང་ཙང་སྒྲ་དྲག་པ་འགྲོ་གི་ཡོད་རེད། བྱས་ཙང་འདི་ཨ་ནི། འགྱུར་བ་མ་ནིང་གི་དྲག་ཕྲད་ལ་བཞག་གི་རེད་ཟེར། ད་ནང་བཞིན་ཐ་ར་བཏགས་ཐར། འ་འོ་ཕ་ར་བཏགས་འཕར་ལ་སོགས་པ། ད་སི་ཏུ་དང་དངུལ་ཆུ་ཁྱད་པར་ཆེ་ས་འདྲ་པོ་འདི་ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ད་ཕྱིན་དེ་རེད། སི་ཏུ་རིན་པོ་ཆེ་སོང་ན་ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ད་ཕྱིན་འདིས་ཨ་ནི་མ་ནིང་གཉིས་ཡོད་པ་སོང་ཙང་མཚན་མེད་མ་ནིང་ལ་བཞག་པ་རེད། དངུལ་ཆུ་ཡབ་སྲས་ཀྱིས་ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན་མཚན་མེད་མ་ནིང་རེད་དེ། ཡིན་ནའི་འོག་ལ་ད་དྲག་ཡོད་པ་སོང་ཙང་ཨ་ནི་དྲག་པའི་ཆ་ཤས་ཤིག་ཡོད་རེད། དེ་འདྲ་ཡིན་པ་སོང་ཙང་འདི་དྲག་དང་ཕྲད་པའི་དྲག་པ་ལ་བཞག་གི་རེད། ཁྱད་པར་འདི་རེད། དྲང་པོར་བཤད་པ་ཡིན་ན་ཨ་ནི་དངུལ་ཆུས་གསུངས་པ་འདི་ཡག་པོ་ཡོད་པའི་བཟོ་འདྲ་ཞིག་ཡོད་རེད། གང་ཡིན་ཟེར་ན། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ད་ཕྱིན་བྲིས་པའི་སྐབས་སུ། དེའི་རྗེས་སུ་ཕྲད་བྲིས་པའི་སྐབས་སུ། ཅ་འགྲེང་བུ་ཅེ་ས་ཅེས་དང་ཅ་གི་གུ་ཅི་ང་ཅིང་བྲིས་ཀྱི་ཡོད་རེད། དེ་བྲིས་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ད་ཡོད་པ་ལ་བསམ་བཏང་བྱས། ཨ་ནི་དྲག་པ་ཡིན་པ་སོང་ཙང་ཨ་ནི་དྲག་དང་ཕྲད་པའི་དྲག་པར་བྱ་དགོས་རེད། ད་མེད་པ་ཡིན་ན། ཨ་ནི། ཅ་གི་གུ་ཅི་ང་ཅིང་དང་ཅ་འགྲེང་བུ་ཅེ་ས་ཅེས་དང་ཐོབ་ཐབས་མེད་པ་རེད། འོ་འདུག་སེ་འགྱུར་བ་མ་ནིང་རེད། བྱས་ཙང་། དྲག་ཕྲད་བྱས། ཞན་ཕྲད་བྱས། འགྲིག་སོང་། མཚན་མེད་མ་ནིང་འགྲིག་སོང་། མཚན་ཉིད་མ་ནིང་འགྲིག་སོང་། འགྱུར་བ་མ་ནིང་འགྲིག་སོང་། ད་འདི་ལ་ག་རེ་ཟེར་དགོས་ལབ་པ་ཡིན་ན། རྗེས་འཇུག་གི་རྟགས་བརྒྱད་དུ་དབྱེ་བ་དེ་ཟེར་དགོས་རེད། འདི་གི་ཚང་མ་ལོ། ལྷོད་ལྷོད་བྱས་བྱས། ལྗགས་ཀློག་གནང་དང་དཔེར་བརྗོད་དང་བཅས་པ་ཡིག་ཆ་ནང་ཡོད་རེད། འགྲེལ་བཤད་ཞུ་ཡས་དེ་ཕལ་ཆེར་དེ་འདྲ་ཅིག་ཡིན་ས་རེད། འདི་བར་དུ་ཨ་ནི་འགྲེལ་པ་ཚང་མའི་ནང་ལ་ཡོངས་གྲགས་འདྲ་པོ་ཅིག་རེད། འདིར་བྲིས་པ་འདི་ཡང་བཤུས་པ་དེ་མ་རེད་དེ། ནང་དོན་གཅིག་པ་གཅིག་རྐྱང་ཡིན་པ་སོང་ཙང་དམིགས་བསལ་དེ་འདྲ་གང་ཡང་ཡོད་མ་རེད། སྔ་མོ་སློབ་སྦྱོང་གནང་ཟིན་པ་ཡིན་ན་ཁྱད་པར་སྤུ་ཙམ་ཡང་ཡོད་མ་རེད་ཞུ་ཡིན། ད་ ད་དེ་ནས་མར་ག་རེ་ཞུ་བའི་ཐབས་ཤེས་བྱེད་དགོས་རེད་ལབ་ཡིན་ན། མ་ནིང་ལ་འགྱུར་བ་མ་ནིང་དང་མཚན་ཉིད་མ་ནིང་དང་མཚན་མེད་མ་ནིང་གསུམ་འདི་གཅིག་པ་གཅིག་རྐྱང་རེད་དེ་ཡོད་རེད། མིང་གཞི་དང་སྦྱར་བྱས་དབྱེ་བ་དེ་ག་དེ་བྱུང་བ་རེད། ཡིན་ན་ཡང་ཕོ་དང་མོའི་སྐབས་སུ་སི་ཏུ་རིན་པོ་ཆེས་མིང་གཞི་ལ་བསམ་བློ་མ་བཏང་བ་བྱས། ཨ་ནི་རྗེས་འཇུག་དང་ཡང་འཇུག་ནང་ཕན་ཚུན་སྐད་ཆ་བཤད་ཡོད་པ་སོང་ཙང་། ཨ་ནི་སྐྱེས་བུ་རབ་འབྲིང་ཐ་གསུམ་དང་མོ་དང་ཤིན་ཏུ་མོ་ཟེར་ལབ་རེད། ད་ད་ལྟ་འདི་ལ་ག་རེ་ཞུ་དགོས་ལབ་ཡིན་ན། ཨ་ནི་རྒྱས་བཤད་དུ་ཞུ་དགོས་རེད་མ་གཏོགས་འགལ་བ་མ་རེད། བྱས་ཙང་རབ་འབྲིང་ཐ་གསུམ་འདི་ལ་ཨ་ནི་དྲག་པོ་དགུ་སྐོར་ཟེར་མཁན་ཅིག་དང་ཞན་པ་དྲུག་སྐོར་ཟེར་མཁན་ཅིག་སྣོན་པ་རྒྱག་དགོས་རེད། དྲག་པོ་དགུ་སྐོར་ལབ་པའི་སྐབས་སུ་རབ་ལ་རབ་ཀྱི་རབ། རབ་ཀྱི་འབྲིང་། རབ་ཀྱི་ཐ། འབྲིང་ལ་འབྲིང་གི་རབ། འབྲིང་གི་འབྲིང་། འབྲིང་གི་ཐ། ཐ་མ་ལ་ཐ་མའི་རབ། ཐ་མའི་འབྲིང་། ཐ་མའི་ཐ་མ། འོ་འདི་དྲག་པོ་དགུ་སྐོར་གྱི་དབྱེ་བ་ཅིག་བཞག་ཡོད་རེད། དབྱེ་བ་འདི་དཔེར་བརྗོད་དུ་བྱས་པ་ཞུ་གི་རེད། དཔེར་བརྗོད་འདི་སྤྱིར་བཏང་སྐྱེས་བུ་རབ་འདི་ཡིན་པ་བྱས། ཡིན་ནའི་སྐྱེས་བུ་རབ་འདི་མིང་གཞི་ཕོ་ཡིན་མཁན་གྱི་སྐྱེས་བུ་ཞིག་ཡོད་པས་ན་རབ་ཀྱི་རབ་བྱས། མིང་གཞི་མ་ནིང་ཡིན་མཁན་གྱི། མིང་གཞི་མ་ནིང་ཡིན་མཁན་གྱི་ཨ་ནི་སྐྱེས་བུ་རབ་ཅིག་ཡོད་པ་ཡིན་ན་རབ་ཀྱི་འབྲིང་བྱས། མིང་གཞི་མོ་ཡིག་ཡིན་མཁན་གྱི་སྐྱེས་བུ་རབ་ཅིག་ཡོད་པ་ཡིན་ན། ཨ་ནི་འབྲིང་ཕོ་ཡི་ཐ་མ། ག་ཚོད་རབ་ཀྱི་ཐ་མ། འོ་དེ་རབ་ཀྱི་རབ། རབ་ཀྱི་འབྲིང་། རབ་ཀྱི་ཐ་མ། ད་ནང་བཞིན་འབྲིང་ལ་བསམ་བཏང་པ་ཡིན་ནའི་འབྲིང་ཡིན་པ་གཅིག་པ་བྱས། མིང་གཞི་ཕོ་ཡིན་ན་འབྲིང་གི་རབ། མིང་གཞི་མ་ནིང་ཡིན་ན་འབྲིང་གི་འབྲིང་། མིང་གཞི་མོ་ཡིན་ན་འབྲིང་གི་ཐ་མ། འདུག་ད་ཐ་མ་ལ་བསམ་བཏང་པ་ཡིན་ནའི་ད་ག་རེད། མིང་གཞི་ཕོ་ཡིན་ན་ཨ་ནི་སྐྱེས་བུ་ཐ་མ་གང་ཞིག་ཐ་མའི་རབ། མིང་གཞི་མ་ནིང་ཡིན་ན་སྐྱེས་བུ་ཐ་མ་གང་ཞིག་ཐ་མའི་འབྲིང་། མིང་གཞི་མོ་ཡིན་ན། སྐྱེས་བུ་ཐ་མ་གང་ཞིག་ཨ་ནི་ཐ་མའི་ཐ་མ་འདུག་ཟེར། འོ་དེ་ལ་ཨ་ནི་དྲག་པོ་དགུ་སྐོར་ཟེར་བྱས་མིང་བཏགས་བྱས་ཡོད་རེད། ད་གཞུང་ནས་མར་ཀློག་པ་ཡིན་ན་དེ་རིང་འདི་གསར་པ་ཡིན་པ་སོང་ཙང་ཨ་ནི་ཏན་ཏན་གཞུང་ལ་མ་ཀློག་ན་སྐབས་རེ་དཀའ་ངལ་འཕྲད་ཀྱི་རེད་བ། འོ་འདུག་ཟིན་པ་རེད། གོང་གསལ་སི་ཏུའི་རབ་དབྱེ་དེ་དག་ལ་ད་དུང་ཞིབ་འཇུག་བྱས་ཏེ་རྒྱས་བཤད་བཀོད་ན་ཟེར། དྲག་པོ་དགུ་སྐོར་དང་ཞན་པ་དྲུག་སྐོར་གྱི་དཔེར་བརྗོད་ཚུལ་བཞིན་འཇོག་ཐུབ་ཟེར། དེ་ཡང་རབ་ཀྱི་རབ་ནི་མིང་གཞི་ཕོ་ཡིག་གི་རྗེས་སུ་སྐྱེས་བུ་རབ་ཀྱི་དཔེར་བརྗོད་དགོས་པ། དཔེར་ན། བའོ་ཏ་ག་ས་སྟག་ག་ཡང་འཇུག་ཡོད་པ་སོང་ཙང་སྐྱེས་བུ་རབ་རེད། ཡིན་ན་ཡང་མིང་གཞི་ཕོ་ཡིན་པ་སོང་ཙང་རབ་ཀྱི་རབ་ཟེར། རབ་ཀྱི་འབྲིང་ནི་མིང་གཞི་མ་ནིང་གི་རྗེས་སུ་སྐྱེས་བུ་རབ་ཀྱི་དཔེར་བརྗོད་དགོས་ཤིང་། དཔེར་ན་ཆ་ག་ས་ཕྱག་ག་ཡང་འཇུག་ཅན་ཡིན་པ་སོང་ཙང་རབ་ཡིན་པ་བྱས། ཡིན་ན་ཡང་མིང་གཞི་འདི་མ་ནིང་ཡིན་པ་སོང་ཙང་རབ་ཀྱི་འབྲིང་། རབ་ཀྱི་ཐ་མ་ནི་མིང་གཞི་མོ་ཡི་རྗེས་སུ་སྐྱེས་བུ་རབ་ཀྱི་དཔེར་བརྗོད་དགོས་ཤིང་། དཔེར་ན། འའོ་ཇ་གི་གུ་ཇི་ག་ས་ཇིག་ག་ཡང་འཇུག་ཡོད་པ་སོང་ཙང་སྐྱེས་བུ་རབ་ཡིན་པ་བྱས། ཡིན་ན་ཡང་མིང་གཞི་འདི་མོ་ཡིན་པ་སོང་ཙང་ཨ་ནི་རབ་ཀྱི་ཐ་མ་ཟེར་ལབ་རེད། བྱས་ཙང་དྲག་པོ་དགུ་སྐོར་ནང་ནས་དང་པོ་གསུམ་འདི་རབ་ཀྱི་རབ། རབ་ཀྱི་འབྲིང་། རབ་ཀྱི་ཐ་མ་དཔེར་བརྗོད་དུ་བྱས་པ་ཞུས་ཟིན་ཏོ། གཉིས་པ་འབྲིང་གི་སྐོར་གསུམ་ནི་ཟེར། དེ་བཞིན་འབྲིང་གི་རབ་ནི་མིང་གཞི་ཕོ་ཡིག་གི་རྗེས་སུ་སྐྱེས་བུ་འབྲིང་གི་དཔེར་བརྗོད་དགོས་ཤིང་། དཔེར་ན་ས་ཀ་བཏགས་སྐ་བ་ས་སྐབས། བ་ལ་ཡང་འཇུག་ཡོད་པ་སོང་ཙང་སྐྱེས་བུ་འབྲིང་ཡིན་པ་བྱས། ཡིན་ན་མིང་གཞི་དེ་ཕོ་ཡིན་པ་སོང་ཙང་འབྲིང་གི་རབ། འབྲིང་གི་འབྲིང་ནི་མ་ནིང་གི་སྐབས་སུ་སྐྱེས་བུ་འབྲིང་གི་དཔེར་བརྗོད་དགོས་ཤིང་། དཔེར་ན་ཆ་བ་ས་ཆབ། བ་ཡང་འཇུག་ཅན་ཡིན་པ་སོང་ཙང་སྐྱེས་བུ་འབྲིང་ཡིན་པ་བྱས། ཡིན་ན་ཡང་མིང་གཞི་དེ་མ་ནིང་ཡིན་པ་སོང་ཙང་འབྲིང་གི་འབྲིང་། འབྲིང་གི་ཐ་མ་ནི་མིང་གཞི་མོ་ཡིག་གི་རྗེས་སུ་ སྐྱེས་བུ་འབྲིང་གི་དཔེར་བརྗོད་བཀོད་ཅིང་། དཔེར་ན། འའོ་ད་འགྲེང་བུ་དེ་བ་ས་དེབ་ལྟ་བུ་སྟེ་འབྲིང་གི་སྐོར་གསུམ་མོ་ཟེར། འའོ་ད་འགྲེང་བུ་དེ་བ་ས་དེབ་ལབ་པའི་སྐབས་སུ། བ་ཡང་འཇུག་ཅན་ཡིན་པ་སོང་ཙང་སྐྱེས་བུ་འབྲིང་ཡིན་པ་བྱས། ཡིན་ནའི་མིང་གཞི་འདི་མོ་ཡིན་པ་སོང་ཙང་འབྲིང་གི་ཐ་མ་རེད། དྲག་པོ་དགུ་སྐོར་ནང་ནས་ཨ་ནི་རབ་ཀྱི་སྐོར་གསུམ་དང་འབྲིང་གི་སྐོར་གསུམ་འདི་ཞུས་ཚར་བ་རེད། ད་དེ་ནས་ཐ་མ་གསུམ་འདི་རེད། ཐ་མའི་རབ་དང་ཐ་མའི་འབྲིང་དང་ཐ་མའི་ཐ་མ། ཐ་མའི་རབ་ནི། དེ་བཞིན་ཐ་མའི་རབ་ནི་མིང་གཞི་ཕོ་ཡིག་གི་རྗེས་སུ། སྐྱེས་བུ་ཐ་མའི་དཔེར་བརྗོད་བཀོད་ཅིང་། དཔེར་ན་བའོ་ཀ་ཁ་བཀག། བའོ་ཅ་ད་བཅད། བའོ་ཏ་བ་བཏགས། བའོ་ཙ་ཚ་བཙས་ལྟ་བུ། ག་ད་བ་ས་རྗེས་འཇུག་ཁོ་ན་ཡིན་ན་སྐྱེས་བུ་ཐ་མ་རེད། ཡིན་ན་ཡང་དེ་དག་གི་མིང་གཞི་དེ་ཕོ་ཡིན་ན་ཐ་མའི་རབ་རེད། ཐ་མའི་འབྲིང་ནི། མིང་གཞི་མ་ནིང་གི་རྗེས་སུ་སྐྱེས་བུ་ཐ་མའི་དཔེར་བརྗོད་བཀོད་ཅིང་། དཔེར་ན། ཁ་ག་བཀག། ཆ་ད་ཆད། ཐ་བ་ཐབ། ཁ་ས་ཁས་དང་། ག་ད་བ་ས་བཞི་རྗེས་འཇུག་མེད་པ་སོང་ཙང་སྐྱེས་བུ་ཐ་མ་ཡིན་པ་བྱས། ཡིན་ནའི་མིང་གཞི་དེ་མ་ནིང་ཡིན་པ་སོང་ཙང་ཐ་མའི་འབྲིང་རེད། ཐ་མའི་ཐ་མ་ནི། མིང་གཞི་མོ་ཡིག་གི་རྗེས་སུ་སྐྱེས་བུ་ཐ་མའི་དཔེར་བརྗོད་བཀོད་ཅིང་། དཔེར་ན། དའོ་ག་ག་དགག། བ་ན་རོ་བོ་ད་བོད། ག་བ་གབ། ས་ར་བཏགས་སྲ་ས་སྲས། ག་ད་བ་ས་བཞི་རྗེས་འཇུག་མཐའ་ཅན་ཁོ་ན་ཡིན་པ་སོང་ཙང་སྐྱེས་བུ་ཐ་མ་ཡིན་པ་བྱས། ཡིན་ན་ཡང་གང་ལ་འཇུག་ཡུལ་དེ་མིང་གཞི་མོ་ཡིན་པ་སོང་ཙང་། ཨ་ནི་ཐ་མའི་ཐ་མ་ཆགས་ཡོད་རེད། འོ་འདི་གསུམ་ལ་ཐ་མའི་སྐོར་གསུམ་ཟེར། མདོར་ན་རབ་ཀྱི་སྐོར་གསུམ། རབ་ཚང་མ་ལ་ཨ་ནི་མིང་གཞི་ཕོ་མོ་མ་ནིང་གསུམ་གང་རུང་སྦྱར། འབྲིང་གི་སྐོར་གསུམ། འབྲིང་ཚང་མ་ལ་མིང་གཞི་ཕོ་མོ་མ་ནིང་གསུམ་སྦྱར། ཨ་ནི་ཐ་མའི་སྐོར་གསུམ། རབ་ཡིན་པ་གང་ཞིག་ལ། ག་ས་ཕོ་ཡིན་པ་གང་ཞིག་ལ། ཨ་ནི་མིང་གཞི་འདི་ཕོ་བྱས། ཐ་མ་ཡིན་པ་གང་ཞིག་ལ་མིང་གཞི་ཕོ་ཡིན་ན་ཐ་མའི་སྐོར་གསུམ། དྲག་པོ་དགུ་སྐོར་འདི་ལ་བྱས་ཙང་། སྐྱེས་བུ་རབ་འབྲིང་ཐ་གསུམ་དེ་སྤྱིར་བཏང་དྲག་པོ་ཡིན་པ་གང་ཞིག་ལ་ནང་གསེས་ཀྱི་དབྱེ་བ་དགུ་ཡོད་རེད་ཟེར། དེ་ལྟར་དུ་བཤད་ན་ཐ་སྙད་པྲ་ཏི་ལས་གཡར་ཡང་དཔེར་བརྗོད་སི་ཏུའི་ལུགས་དང་རྗེས་སུ་མཐུན་པ་ཡིན་ཟེར། མདོར་ན། དབྱེ་བ་འདི་སྐད་དུ་བཤད་པ་འདི་སི་ཏུ་རིན་པོ་ཆེའི་གཞུང་དང་100%ཐམ་པ་མཐུན་གྱི་ཡོད་པ་སོང་ཙང་ཁས་ལེན་དུ་རུང་བ་རེད་ཟེར། ད་ནང་བཞིན་གཞན་པ་སྒྲོ་སྐུར་ལ་མཚོན་ན་ཟེར། ཨ་ནི་འདི་རེད། མོ་དང་ཤིན་ཏུ་མོ་ལ། མོ་ལ། ཨ་ནི་རབ་འབྲིང་ཐ་གསུམ། ཤིན་ཏུ་མོ་ལ་རབ་འབྲིང་ཐ་གསུམ་ཡོང་དགོས་རེད་བ། མོ་རབ་ནི་ཟེར། མིང་གཞི་མོ་ཡིག་གི་རྗེས་སུ་མོ་ཙམ་གྱི་དཔེར་བརྗོད་དགོས་ཤིང་། མིང་གཞི་ཕོ་ཡིག་གི་རྗེས་སུ་མོ་ཙམ་གྱི་དཔེར་བརྗོད་དགོས་ཤིང་། དཔེར་ན་བའོ་ས་ག་བཏགས་སྒ། ང་ས་འགངས། ཡང་འཇུག་ཅན་ཡིན་པ་སོང་ཙང་མོ་ཡིན་པ་བྱས། ཡིན་ན་ཡང་མིང་གཞི་དེ་ཕོ་ཡིན་པ་སོང་ཙང་མོ་རབ་ཟེར། མོ་འབྲིང་ནི་ཟེར། འའོ་ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ། ང་ས་འཁྲུངས། ཁ་མ་ས་ཁམས། མ་ལ་ཡང་འཇུག་ཡོད་པའི་ཆ་ནས་མོ་ཡིན་པ་བྱས། ཡིན་ནའི་མིང་གཞི་དེ་མ་ནིང་ཡིན་པ་སོང་ཙང་མོ་འབྲིང་། ད་ནང་བཞིན་བའོ་ཀ་འ་བཀའ་ལྟ་བུ། ཨ་ནི་ང་མ་ཡང་འཇུག་མེད་པ་སོང་ཙང་། དགོངས་དག་མོ་ཐ་མ། ཨ་ནི་ག་ང་ས་གངས་ལྟ་བུ། ང་ཡང་འཇུག་ཅན་ཡིན་པ་སོང་ཙང་མོ་ཡིན་པ་གང་ཞིག་ལ་མིང་གཞི་དེ་མོ་ཡིན་པ་སོང་ཙང་མོ་ཐ་མ་རེད། ད་ག་ནང་བཞིན་ཤིན་ཏུ་མོ་ལ་ཡང་། ཨ་ནི་ཤིན་ཏུ་མོ་རབ་དང་ཤིན་ཏུ་མོ་ཐ་མ། ཡང་འཇུག་མེད་པའི་ཆ་ནས་ཤིན་ཏུ་མོ་ཡིན་པ་བྱས། གལ་སྲིད་མིང་གཞི་འདི་ཕོ་ཡིན་ན་ཤིན་ཏུ་མོ་རབ། མིང་གཞི་འདི་མོ་ཡིན་ན་ཤིན་ཏུ་མོ་ཐ་མ། མིང་གཞི་འདི་མ་ནིང་ཡིན་ན་ཤིན་ཏུ་མོ་འབྲིང་། འོ་འདུག་ཟེར། བྱས་ཙང་མོ་གསུམ་སྐོར་གསུམ། མོ་ཙམ་སྐོར་གསུམ་དང་ཤིན་ཏུ་མོའི་སྐོར་གསུམ་དེ་རྗེས་འཇུག་མོ་ཡིག་ཡིན་པ་དང་། ཞེན་པ་ཡིན་པའི་ཆ་ནས་ཞེན་པ་དྲུག་པར་བཤད་པ་ཡིན་ཟེར། རབ་དབྱེ་འདི་དག་དཔེར་བརྗོད་དུ་བྱས་པ་ནི། སི་ཏུའི་རྗེས་འབྲང་རྣམས་ལ་གསར་བཤད་དང་ལེགས་བཤད་གཉིས་ཀ་ཡིན་པ་བདག་བློ་གོམས་ཟེར། འོ་འདུག་ཟིན་པ་རེད། དེ་ཡིན་པ་སོང་ཙང་། མདོར་ན། དྲག་པོ་དགུ་སྐོར་དང་། ཞེན་པ་དྲུག་སྐོར་ཟེར་བ་འདི། རབ་འབྲིང་ཐ་གསུམ་དང་། མོ་དང་ཤིན་ཏུ་མོ་ལ་རྒྱས་བཤད་ཀྱི་ཚུལ་དུ་གསུངས་པ་རེད་མ་གཏོགས་སྔར་དང་འགལ་བ་གང་ཡང་མ་རེད། ཡིན་ནའི་མ་ནིང་སྐབས་སུ། ཨ་ནི་མཚན་ཉིད་མ་ནིང་དང་མཚན་མེད་མ་ནིང་དང་འགྱུར་བ་མ་ནིང་གསུམ་བཤད་ཡོད་པ་སོང་ཙང་མིང་གཞི་དང་སྦྱར་བྱས་སྔོན་ནས་བཤད་ཚར་ཡིན་པ་སོང་ཙང་ཞུ་དགོས་ཡ་ཡོད་མ་རེད། ད་ལྟ་དེ་དྲག་པོ་དགུ་སྐོར་དང་ཞེན་པ་དགུ་སྐོར་དེ་འགྲེལ་ཆེན་ནང་ལ་ཡོད་མ་རེད་དེ། གལ་སྲིད་ཨ་ནི་འགྲེལ་ཆེན་རྩོམ་པ་པོ་བཞུགས་ཡོད་ན་ཏན་ཏན་ཁ་སྐོང་ཚུལ་དུ་ཁས་ལེན་བྱེད་ཀྱི་རེད་ཞུ་ཡིན། འོ་ལགས་སོ།